ད་ཐོབ་པ་རྣམ་པར་ངེས་པ་བཤད་པ་ལ། ཐོབ་བྱའི་གང་ཟག་དང་ཐོབ་བྱ་མངོན་རྟོགས་བཤད་པ་གཉིས་ནང་ནས་ད་ལྟ་ཐོབ་བྱའི་གང་ཟག་བཤད་པའི་སྐབས་རེད། དེ་ནང་ནས་སྐྱེས་ནས་ཡོངས་སུ་མྱ་ངན་ལས་འདའ་བ་གང་ཞེ་ན་སྟེ། གཟུགས་ཁམས་སུ་སྐྱེས་ནས་དགྲ་བཅོམ་ཐོབ་མཁན་དེ། ཕྱིར་མི་འོང་། གཟུགས་ཁམས་སུ་སྐྱེས་ནས་དགྲ་བཅོམ་ཐོབ་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ད་སྐྱེས་ནས་ཡོངས་སུ་མྱ་ངན་ལས་འདའ་བ་གང་ཞེ་ན་ཟེར་དུས། ཕྱིར་མི་འོང་། གཟུགས་ཁམས་སུ་སྐྱེས་ནས་དགྲ་བཅོམ་ཐོབ་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། ཨ་ནི་ལན་ན། གཉིས་ཀར་ཀུན་ཏུ་སྦྱོར་བ་མ་སྤངས་ལ་གཟུགས་ཀྱི་ཁམས་སུ་སྐྱེས་པ་ཙམ་གྱིས་གང་ལམ་མངོན་དུ་བྱས་ནས་སྡུག་བསྔལ་གྱི་མཐའ་མ་ཐོབ་པའོ་སྟེ། དེ་ནས་ད་ལྟ་འདོད་ཁམས་ཀྱི་རྟེན་ཅན་ཕྱིར་མི་འོང་བ་ཡིན་མཁན། མ་འོངས་པ་ན་གཟུགས་ཁམས་སུ་སྐྱེས་མ་ཐག་ཏུ་དགྲ་བཅོམ་ཐོབ་མཁན་དེ་ལ་ཨ་ནི་སྐྱེས་མཐའ་ཟེར་གྱི་རེད་ཟེར་བ། དེ་ཁོ་དྲི་བ་འདི་རེད་བ། སྐྱེས་ནས་ཡོངས་སུ་འདའ་བ་གང་ཞེ་ན་ཟེར་དུས། ཕྱིར་མི་འོང་གཟུགས་ཁམས་སུ་སྐྱེས་ནས་དགྲ་བཅོམ་ཐོབ་མཁན་དེ་ག་འདྲ་ཅིག་རེད་ཟེར་བ། ལན་ལ། གཉིས་ཀར་ཀུན་ཏུ་སྦྱོར་བ་མ་སྤངས་ལ་གཟུགས་ཀྱི་ཁམས་སུ་སྐྱེས་པ་ཙམ་གྱིས་གང་ལམ་མངོན་དུ་བྱས་ནས་སྡུག་བསྔལ་གྱི་མཐའ་མ་ཐོབ་པའོ་ཟེར། ཏེ། དེ་ནས་ད་ལྟ་འདོད་ཁམས་ཀྱི་རྟེན་ཅན་གྱི་ཕྱིར་མི་འོང་ཡིན་མཁན། མ་འོངས་པ་ན་གཟུགས་ཁམས་སུ་སྐྱེས་མ་ཐག་ཏུ་དགྲ་བཅོམ་ཐོབ་མཁན་དེ་ལ་ཟེར་བ་ཡིན་ཟེར་བ། དེ་ནས་མངོན་པར་འདུ་བྱེད་པ་མེད་པར་ཡོངས་སུ་འདའ་བ་གང་ཞེ་ན་སྟེ། ཕྱིར་མི་འོང་གཟུགས་ཁམས་སུ་སྐྱེས་ནས་དཀའ་ལས་རྒྱག་མི་དགོས་པར་དགྲ་བཅོམ་ཐོབ་མཁན་དེ་སུ་རེད་ཟེར་བ། མངོན་པར་འདུ་བྱེད་པ་ཟེར་ན་དཀའ་ལས་རྒྱག་རེད་བ། མངོན་པར་འདུ་བྱེད་པ་ཡོངས་སུ་མྱ་ངན་ལས་འདས་པ་ཟེར་ན། གཟུགས་ཁམས་སུ་སྐྱེས་ནས་དཀའ་ལས་རྒྱག་མི་དགོས་པར་དགྲ་བཅོམ་ཐོབ་མཁན་དེ་སུ་རེད་ཟེར་བ། དེ་ནས་ལན་ན་ག་འདྲ་ཅིག་རེད་ཟེར་བ། ལན་ལ། སྐྱེས་ནས་མངོན་དུ་བྱེད་པ་མེད་པར་ལམ་མངོན་དུ་བྱས་ནས་སྡུག་བསྔལ་གྱི་མཐའ་མ་ཐོབ་པའོ་སྟེ། ད་ལྟ་འདོད་ཁམས་ཀྱི་རྟེན་ཅན་ཕྱིར་མི་འོང་ཡིན་མཁན། མ་འོངས་པ་ན་གཟུགས་ཁམས་སུ་སྐྱེ་བ་བླངས་ནས་དཀའ་ལས་ཆེན་པོ་རྒྱག་མི་དགོས་པའི་སྒོ་ནས་དགྲ་བཅོམ་ཐོབ་མཁན་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་ལ་གང་སྐྱེས་ནས་མངོན་པར་འདུ་བྱེད་པ་མེད་པར་ལམ་མངོན་དུ་བྱས་ནས་སྡུག་བསྔལ་གྱི་མཐའ་མ་ཐོབ་པའོ་སྟེ། ད་ལྟ་འདོད་པའི་རྟེན་ཅན་གྱི་ཕྱིར་མི་འོང་ཡིན་མཁན། མ་འོངས་པ་ན་གཟུགས་ཁམས་སུ་སྐྱེ་བ་བླངས་ནས་དཀའ་ལས་ཆེན་པོ་རྒྱག་མི་དགོས་པའི་སྒོ་ནས་དགྲ་བཅོམ་ཐོབ་མཁན་དེ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་མངོན་པར་འདུ་བྱེད་པ་དང་བཅས་པའི་ཡོངས་སུ་མྱ་ངན་ལས་འདས་པ་གང་ཞེ་ན་སྟེ། གཟུགས་ཁམས་སུ་སྐྱེས། འདིར་མངོན་པར་འདུ་བྱེད་དང་བཅས་པའི་ཡོངས་སུ། ད་འདི་འདྲའི་མངོན་པར་འདུ་བྱེད་དང་བཅས་པའི་ཡོངས་སུ་འདའ་བ་གང་ཞེ་ན་སྟེ། དཀའ་ལས་བརྒྱབ་ནས་དགྲ་བཅོམ་ཐོབ་མཁན་དེ་སུ་རེད་ཟེར་བ་རེད། ཅེས་དང་དྲི་བ་ལྟར་དུ་སྐྱེས་ནས་ཡོངས་སུ་འདའ་བ་གང་ཞེ་ན་ཟེར་ན། སྐྱེས་ནས་དགྲ་བཅོམ་ཐོབ་མཁན་དེ་སུ་རེད་ཟེར་བ་རེད། མངོན་པར་འདུ་བྱེད་ཡོངས་སུ་འདའ་བ་གང་ཞེ་ན་ཟེར་ན། དཀའ་ལས་མེད་པར་དགྲ་བཅོམ་ཐོབ་མཁན་དེ་སུ་རེད་ཟེར་བ། ད་བསྡུས་བསྡུས་བྱས་ན། ཨ་ནི་དེ་ད་མངོན་པར་འདུ་བྱེད་དང་བཅས་ཡོངས་སུ་འདའ་བ་གང་ཞེ་ན་སྟེ། དཀའ་ལས་བརྒྱབ་ནས་དགྲ་བཅོམ་ཐོབ་མཁན་དེ་སུ་རེད་ཟེར་བ་རེད། དེ་ནས་ལན་ལ། གང་སྐྱེས་ནས་མངོན་པར་འདུ་བྱེད་པའི་ལམ་མངོན་དུ་བྱས་ནས་སྡུག་བསྔལ་མཐའ་མ་ཐོབ་པའོ་སྟེ། ད་ལྟ་འདོད་པའི་རྟེན་ཅན་གྱི་ཕྱིར་མི་འོང་ཡིན་མཁན། མ་འོངས་པ་ན་གཟུགས་ཁམས་སུ་སྐྱེ་བ་བླངས་ནས། དཀའ་ལས་ཆེན་པོ་བརྒྱབ་པའི་སྒོ་ནས་དགྲ་བཅོམ་ཐོབ་མཁན་དེ་ལ་ཟེར་གྱི་རེད་ཟེར་བ་རེད། གང་སྐྱེས་ནས་མངོན་པར་འདུ་བྱེད་པའི་ལམ་མངོན་དུ་བྱས་ཏེ་སྡུག་བསྔལ་གྱི་མཐའ་མ་ཐོབ་པའོ་སྟེ། ད་ལྟ་འདོད་ཁམས་ཀྱི་རྟེན་ཅན་གྱི་འཕགས་པ་ཕྱིར་མི་འོང་ཡིན་མཁན། མ་འོངས་པ་ན་གཟུགས་ཁམས་སུ་སྐྱེ་བ་བླངས་ཚར་བའི་མཇུག་ལ་དཀའ་ལས་ཆེན་པོ་བརྒྱབ་པའི་སྒོ་ནས་དགྲ་བཅོམ་ཐོབ་མཁན་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་སྐྱེས་མཐའ། མངོན་པར་འདུ་བྱེད་དང་བཅས་པ་འདའ་བ། མངོན་པར་འདུ་བྱེད་མེད་འདའ་བ་གསུམ་ཕྱིན་པ་རེད། ད་གོང་དུ་འཕོ་བ་གང་ཞེ་ན། གོང་འཕོ་ཟེར་ན། ཡར་གོང་དུ་ཟེར་ན་བསམ་གཏན་དང་པོ་ནས་འཕོས་ནས། ད་བསམ་གཏན་དང་པོ་གི་ཚངས་རིས་ནས་འཕོས་ནས་ཚངས་ཆེན། ཚངས་པའི་མདུན་ན་འདོན། ཚངས་པའི་མདུན་ན་ནས་འཕོས་ནས་ཨ་ནི་དེ་ནི་ག་སོ་རེད། ནས་ཚངས་ཆེན། དེ་ནས་བསམ་གཏན་དང་པོ་ལ་ཡང་བསམ་གཏན་དང་པོ་ནས་འཕོས་ནས་བསམ་གཏན་གཉིས་པ། དེ་འདྲ་ལ་ཟེར་བ་རེད། འཕོ་བ་ཟེར་ན་གོང་ནས་དང་པོ་བསམ་གཏན་དང་པོ་ལ་སྐྱེ། དེ་ནས་དེའི་རྗེས་ལ་ཡང་འཕོ་ནས་བསམ་གཏན་གཉིས་པ་ལ་སྐྱེ། ཡང་འཕོ་ནས་བསམ་གཏན་གསུམ་པ་ལ་སྐྱེ། དེ་འདྲའི་བྱེད་མི་ཡོང་ཅེས་པ་རེད། རིམ་པ་བཞིན་འགྲོ་བ་རེད། འདི་གཟུགས་ཁམས་དེ་འདི་ལ་གོང་བུ་དེ་ལ་གཟུགས་སུ་ཉན། གོང་བུ་དེ་ལ་འོག་མིན་མཐར་ཐུག་འགྲོ་དང་སྲིད་རྩེ་མཐར་ཐུག་འགྲོ་ཟེར་བ་རེད། འོག་མིན་མཐར་ཐུག་འགྲོ་ཟེར་ན་བསམ་གཏན་གནས་རིགས་17ཚང་མ་ལ་རིམ་པ་བཞིན་དུ་སྐྱེ་བ་བླང་གི་ཡོད་རེད། བསམ་གཏན་དང་པོ་གསུམ་ལ་སྐྱེ་བ་བླངས། ད་དེ་འོག་མིན་མཐར་ཐུག་དང་མཐར་ཐུག་འོག་མིན་གྱི་སྟེང་ལ་དགྲ་བཅོམ་ཐོབ་མཁན་དེ་རེད། བྱས་ཙང་དེ་གོང་འཕོ་ཟེར་དེ་གོ་བ་འདྲ་པོ་དེ་གོང་ནས་གོང་དུ་འཕོ་བ། བསམ་གཏན་དང་པོ་ལ་སྐྱེས་ནས་དེའི་གོང་མ་གཉིས་པ་ལ་འཕོ། གཉིས་པ་ལ་སྐྱེས་ནས་གསུམ་པ་ལ་འཕོ། དེ་འདྲ་བྱེད་ཀྱི་རེད་ལ་སོགས་པ། གཟུགས་ཁམས་གནས་རིགས་17ཚང་མ་ལ་སྐྱེ་བ་ལེན་དགོས་པ་འདི་གི་འོག་མིན་མཐར་ཐུག་འགྲོ་དེ། སྲིད་རྩེ་མཐར་ཐུག་འགྲོ་ཟེར་མཁན་དེ་བསམ་གཏན་བཞི་པ་བར་དུ་སྐྱེས། དེ་ནས་གཟུགས་མེད་དང་པོ་གཉིས་པ་གསུམ་པ་བཞི་པ་ལ་སྐྱེས་ནས་དགྲ་བཅོམ་ཐོབ་མཁན་དེ་ལ་སྲིད་རྩེ་མཐར་ཐུག་མཐར་ཐུག་སྲིད་རྩེ་ལ་འོག་མིན་མཐར་ཐུག་འགྲོ་ཟེར་ན་མཐར་ཐུག་འོག་མིན་གྱི་སྟེང་ལ་དགྲ་བཅོམ་ཐོབ་མཁན། སྲིད་རྩེ་མཐར་ཐུག་འགྲོ་ཟེར་ན་མཐར་ཐུག་ནས་སྲིད་རྩེའི་སྟེང་ལ་དགྲ་བཅོམ་ཐོབ་མཁན་དེ་ལ་ཟེར་གྱི་རེད། ད་དེ་འདྲའི་རེད་བ། བྱས་ཙང་གོང་དུ་འཕོ་བ་གང་ཞེ་ན། གོང་འཕོ་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་ལ་ཏོག་ཙམ་ལབ་པའི་ཏོག་ཙམ་ཡོད་རེད། གོང་དུ་འཕོ་བ་ཟེར་ན་གོ་བདེ་པོ་རེད་དེ། སྐད་ཆ་མང་པོ་རེད། གོང་དུ་འཕོ་བ་ག་འདྲ་རེད་ཟེར་བ་རེད། ད་གོང་འཕོ་ལ་གཉིས་ཡོད་རེད་བ། འོག་མིན་མཐར་ཐུག་འགྲོ་ཟེར་མཁན་གཅིག་འོག་མིན་མཐར་ཐུག་འགྲོ་ཟེར་ན། གཟུགས་ཁམས་གནས་རིགས་17ཚང་མ་ལ་སྐྱེ་བ་བླངས་ནས་ཐ་མ་འོག་མིན་གྱི་སྟེང་འོག་མིན་ལ་སྐྱེ་བ་བླངས་ནས་དགྲ་བཅོམ་ཐོབ་མཁན་དེ་ལ་ཟེར་བ་རེད། དེ་དང་པོ་ཤེས་དགོས་རེད། གང་གཟུགས་ཁམས་ས་ནས་སར་སྐྱེས་ཤིང་འོག་མིན་བར་དུ་ཞུགས་ནས་དེར་ལམ་མངོན་དུ་བྱས་ནས་སྡུག་བསྔལ་གྱི་ཐ་མ་ཐོབ་པ་སྟེ་ཟེར་བ་རེད། ད་སྟེ། ད་འདི་ལ་ག་འདྲ་བྱེད་ཟེར་ན། ཡིན་རྒྱུ། ད་ལྟ། འདོད་ཁམས་ཀྱི་རྟེན་ཅན་ཕྱིར་མི་འོང་རེད། ད་ལྟ་འདོད། ཡིན་རྒྱུ་ད་ལྟ་འདོད་ཁམས་ཀྱི་རྟེན་ཅན་ཕྱིར་མི་འོང་རེད། ཡིན་ན་ཡང་ཁོ་ལ་གཟུགས་ཁམས་ཚང་མ་ལ་སྐྱེ་བ་ལེན་དགོས་ཀྱི་ལན་གྲངས་ཤིག་ལ་མྱོང་འགྱུར་གྱི་ལས་ཡོད་རེད། ལས་ཡོད་ཙང་དང་པོར་ཁོ་བསམ་གཏན་དང་པོའི་དེ་ནས་ག་སོ་རེད། ད་ཚངས་རིས་སྐྱེ་བ་བླངས། དེ་ནས་དེའི་མཇུག་ལ་དེ་ནས་ཚངས་པའི་མདུན་ན་སྐྱེ་བ་བླངས། དེ་ནས་ཚངས་ཆེན་ལ་སྐྱེ་བ་བླངས། ད་འདིའི་མཇུག་ལ་ཡང་རིམ་པ་བཞིན་དུ་བསམ་གཏན་གཉིས་པའི་གནས་གསུམ་ལ་སྐྱེ་བ་བླངས། དེའི་མཇུག་ལ་དེ་ནས་བསམ་གཏན་གསུམ་པའི་གནས་གསུམ་ལ་སྐྱེ་བ་བླངས། དེའི་མཇུག་ལ་བསམ་གཏན་བཞི་པའི་གནས་གསུམ་ལ་སྐྱེ་བ་བླངས་པ་རེད། བྱེད་དུས་དེ་ནས་ད་གཟུགས་ཁམས་གནས་རིགས་17ནང་ནས་སོ་སྐྱེའི་གནས་17ལ་སྐྱེ་བ་རེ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 ་བླངས་ཚར་བ་རེད། ཁོས་བླངས་ནས་བླངས་བྱས། རིམ་པ་བཞིན་དུ་བླང་གི་ཡོད། ད་དང་པོ་ཁོ་གོང་ནས་གོང་འཕོ་དགོས་རེད་བ། གོང་ནས་གོང་དུ་འཕོ་དགོས་དུས་དང་པོ་བསམ་གཏན་དང་པོ་གསུམ་ལ་སྐྱེ་བ་བླངས། ལུང་པ་གསུམ་ལ་སྐྱེ་བ་བླངས། དེ་ནས་འཕོ་ནས་བསམ་གཏན་གཉིས་པའི་ལུང་པ་གསུམ་ལ་རིམ་པ་བཞིན་དུ་སྐྱེ་བ་བླངས། དེ་ནས་འཕོ་ནས་བསམ་གཏན་གསུམ་པའི་ལུང་པ་གསུམ་ལ་རིམ་པ་བཞིན་དུ་སྐྱེ་བ་བླངས། དེ་ནས་གནས་འཕོས་ནས་བསམ་གཏན་བཞི་པའི་ལུང་པ་གསུམ་ལ་རིམ་པ་བཞིན་དུ་སྐྱེ་བ་བླངས་པ་རེད། ད་ཡིན་དུས་གཟུགས་ཁམས་གནས་རིགས་17ནས་ནི་12ལ་ཁོས་སྐྱེ་བ་བླངས་ཚར་བ་རེད། ད་སྐྱེ་བ་བླངས། ད་12སྒང་ལ་ལྔ་དེ་འཕགས་པའི་གནས་གཙང་ལྔ་རེད། འཕགས་པ་རྐྱང་རྐྱང་བསྡད་སའི་གཟུགས་ཁམས་ཡིན་དུས་སྒང་ལ་གནས་གཙང་ལྔ་ཟེར་གྱི་རེད་བ། ད་འདི་ལ་ཁོས་སྐྱེ་བ་ག་འདྲ་བྱེད་དགོས་རེད། ཨ་ནི་བསམ་གཏན་བཞི་པ་སླེབས་དུས་ཁོ་གི་དེ་རེད། བསམ་གཏན་སྒོམ་སྟངས་གཅིག་རེད། བསམ་གཏན་བཞི་པ་སླེབས་དུས་སྒང་ལ་དང་པོར་ཟག་མེད་ཀྱི་བསམ་གཏན་གཅིག་སྒོམ། དེ་ནས་ཟག་བཅས་ཀྱི་བསམ་གཏན་གཅིག་སྒོམ། ཡང་ཟག་མེད་ཀྱི་བསམ་གཏན་གཅིག་སྒོམ་དགོས་རེད། འདི་ལ་ཆུང་ངུ་གསུམ་འཕེལ་ཟེར་དེ་རེད། ཆུང་ངུ་གསུམ་འཕེལ་སྒོམ་པ་ཡིན་ན། ཨ་ནི་འཕགས་པའི་གནས་གཙང་ནང་ན་དང་པོ་མི་གདུང་བ་ཟེར་ལ་ཁོ་སྐྱེ་བ་ལེན་འགྲོ་བ་རེད། སྐྱེ་བ་ལེན་བྱེད། ད་དེ་ཟག་མེད་བསམ་གཏན་ཟེར་དུས་སྒང་ལ། བདེན་བཞིའི་གནས་ལུགས་དངོས་སུ་རྟོགས་པའི་བསམ་གཏན་རེད། འདི་ལ་ཟག་མེད་ཀྱི་བསམ་གཏན་ཟེར། དང་པོར་དེ་སྒོམ། ད་དེ་བར་ལ་འཇིག་རྟེན་ཞི་རགས་ཅན་གྱི་ཟག་བཅས་ཀྱི་བསམ་གཏན་སྒོམ་དགོས་རེད། ཁམས་འོག་མ་ལ་སྐྱོན། ཁམས་གོང་མ་ལ་ཡོན་ཏན་དུ་བལྟ་བའི་དེ་སྒོམ་དགོས་རེད། དེ་སྒོམ་པར་ཟག་བཅས་བསམ་གཏན། ཟག་བཅས་བསམ་གཏན་སྒོམ། དེའི་རྗེས་ལ་ཟག་མེད་བསམ་གཏན་གཅིག་སྒོམ་དགོས་རེད། འདི་ལ་གསུམ་སྒོམ་པ་ཡིན་ན། ཆུང་ངུ་གསུམ་འཕེལ་ཟེར་དེ་རེད། ད་ཆུང་ངུ་གསུམ་འཕེལ། འཕེལ་ཟེར་ན་དང་པོར་ཟག་མེད་བསམ་གཏན་སྒོམ། དེ་ནས་ཟག་བཅས་ཀྱི་བསམ་གཏན་སྒོམ། དེ་ནས་ཟག་མེད་ཀྱི་བསམ་གཏན་སྒོམ། ད་འདི་གསུམ་སྒོམ་རེད་དུས་རྒྱུ་རེད། རྒྱུ་བྱེད་དུས་ཆུང་ངུ་གསུམ་འཕེལ་རེད། ཆུང་ངུ་གསུམ་འཕེལ་གསུམ་ཨ་ནི་གཟུགས་མེད། གཟུགས་ཁམས་ཀྱི་འཕགས་པའི་གནས་དང་པོ་མི་གདུང་བ་ཟེར་ལ་ཁོ་སྐྱེ་བ་ལེན་འགྲོ་བ་རེད། ད་མི་གདུང་བ་ལ་སྐྱེ་བ་ལེན་ཚར་དུས་དེ་ནི་ཁོ་ད་དེ་མི་ཕྱེད་པ་ཟེར་ལ་སྐྱེ་བ་ལེན་གི་རེད། འཕགས་པའི་གནས་ལྔ་ནས་དང་པོ་མི་ཕྱེད་པ་ལ་སྐྱེ་བ་བླངས། ད་མི་ཕྱེད་པ་ལ་སྐྱེ་བ་བླངས་ཚར་དུས་ཡང་ཁོ་འབྲིང་དྲུག་དྲུག་འཕེལ་བྱེད་དགོས་རེད། ད་ག་འདྲ་རེད་ཟེར། དང་པོར་ཟག་མེད་ཀྱི་བསམ་གཏན་སྒོམ། དེ་ནས་ཟག་བཅས་ཀྱི་བསམ་གཏན་སྒོམ། དེ་ནས་ཟག་མེད་ཀྱི་བསམ་གཏན་སྒོམ། ཡང་བསྐྱར་ཟག་མེད་བསམ་གཏན་སྒོམ། ཡང་ཟག་བཅས་བསམ་གཏན་སྒོམ། ཡང་ཟག་མེད་བསམ་གཏན་སྒོམ་པ་རེད། ཨ་ནི་དཔེར་ན་འབྲིང་དྲུག་འཕེལ་ཟེར་རེད། ད་འདི་འབྲིང་དྲུག་འཕེལ་ཉམས་ལེན་བྱེད་དུས་འབྲས་བུ་ལ་ཨ་ནི་སྐྱེ་བ་ཕྱི་མ་ལ་དེ་ནས་བསམ་གཏན་གཟུགས་ཁམས་ཀྱི་འཕགས་པའི་གནས་གཉིས་པ་མི་གདུང་བ་ལ་སྐྱེ་བ་ལེན་འགྲོ་གི་རེད། ད་མི་གདུང་བ་ལ་སྐྱེ་བ་ལེན་ཚར་དུས་དེ་ནི་ཁོ་ད་ཡང་བསྐྱར་ཆེན་པོ་དགུ་འཕེལ་ཟེར་ཚར་དགུ་སྒོམ་གི་རེད། ཆེན་པོ་དགུ་འཕེལ་ཟེར་དེ་ད་ག་འདྲ་རེད་ཟེར། དང་པོར་ཟག་མེད་བསམ་གཏན་སྒོམ། དེ་ནས་ཟག་བཅས་བསམ་གཏན་སྒོམ། དེ་ནས་ཟག་མེད་བསམ་གཏན་སྒོམ་གསུམ་བྱས། དེ་འདྲ་བོ་དེ་ཡང་བསྐྱར་གཉིས་བྱེད་དགོས་རེད། དེ་ནས་དགུ་བྱེད་དགོས་དུས་དེ་ནས་དང་པོ་ཟག་མེད། དེ་ནས་ཟག་བཅས། དེ་ནས་ཟག་མེད་བྱས། ད་དྲུག་བྱས། དེ་ནས་ཟག་མེད་བྱས། དེ་ཟག་བཅས་བྱས། ཡང་ཟག་མེད་སྒོམ་དུས་ཆེན་པོ་དགུ་འཕེལ་རེད། ད་ཆེན་པོ་དགུ་འཕེལ་དེ་སྒོམ་འགྲོ་དུས་ཁོ་ན་འབྲས་བུ་ལ་ཨ་ནི་གནས་གཙང་མའི་གནས་ལྔ་ཡོད་པའི་ནང་ནས་གསུམ་པ་གྱ་ནོམ་སྣང་བ་ལ་སྐྱེ་བ་ལེན་འགྲོ་གི་རེད། ད་གྱ་ནོམ་སྣང་བ་ལ་སྐྱེ་བ་ལེན་འགྲོ་དུས་གང་ཡང་ཁོ་གི་བསམ་གཏན་སྒོམ་དགོས་རེད། ད་ཆེན་པོ་12་སྤེལ་ཟེར་དེ་རེད། ད་དེ་ཚར་12་སྒོམ་དགོས། ཆེན་པོ་12་སྤེལ་ཟེར་དུས་ཨ་ནི་ག་ཚོད་གྱ་ནོམ་སྣང་བའི་སྐབས་སུ་བསམ་གཏན་ཆེས་ཆེན་པོ་12་སྤེལ་སྒོམ་དགོས་རེད། ད་དང་པོར་ཟག་མེད། དེ་ནས་ཟག་བཅས། དེ་ནས་ཟག་མེད་ཚར་གཅིག་བྱས། ཡང་ཟག་མེད། ཟག་བཅས། ཟག་མེད་ཚར་གཉིས་བྱས། ཡང་ཟག་བཅས། ཟག་མེད། ཟག་བཅས། ཟག་མེད་ཚར་གསུམ་བྱས། ཡང་ཟག་མེད། ཟག་བཅས། ཟག་མེད་བྱས་སྡོམ་དུས་ཚར་བཞི་སྒོམ་རེད། དེ་ལ་ཆེས་ཆེན་པོ་12་སྤེལ་ཟེར་དེ་རེད། འདི་སྒོམ་འགྲོ་དུས་གང་ལ་ཨ་ནི་འཕགས་པའི་གནས་ལྔ་ནང་ནས་བཞི་པ་ད་ཤིན་ཏུ་མཐོང་བ་ལ་སྐྱེ་བ་ལེན་འགྲོ་གི་རེད། ད་ཤིན་ཏུ་མཐོང་བ་ལ་སྐྱེ་བ་ལེན་འགྲོ་དུས་དེ་ནས་ཁོས་གི་ད་འོག་མིན་ལ་སྐྱེ་བ་ལེན་གྱི་རྒྱུ་སྒོམ་དགོས་པ་ཡིན་དུས་ཨ་ནི་ཆེས་ཤིན་ཏུ་ཆེན་པོ་15་སྤེལ་ཟེར་དེ་སྒོམ་གྱི་ཡོད་རེད། ད་དེ་ཚར་ལྔ་སྒོམ་དགོས་རེད་བ། དང་པོར་དེ་རེད་བ། ཟག་མེད། དེ་ནས་ཟག་བཅས། དེ་ནས་ཟག་མེད་བྱས། དེ་ནས་ཟག་མེད། ཟག་བཅས། ཟག་མེད་སྒོམ། དེའི་རྗེས་ལ་དེ་ནས་ཟག་མེད། ཟག་བཅས། ཟག་མེད་སྒོམ། ད་གསུམ་ཚར་དགུ་ཕྱིན་པ་རེད། དེ་ནས་དེའི་རྗེས་ལ་དེ་ནས་དེ་རེད་བ། དགུ་ཕྱིན་སོང་བ། དེ་ནས་ཟག་མེད། ཟག་བཅས། ཟག་མེད་སྒོམ། ད་12་བྱས། དེར་ཡང་བསྐྱར་དེ་ནས་ཟག་མེད། ཟག་བཅས། ཟག་མེད་སྒོམ་པ་རེད། དེ་ནི་15་རེད། འདི་ལ་ཆེས་ཤིན་ཏུ་ཆེན་པོ་15་སྤེལ་ཟེར། འདི་སྒོམ་འགྲོ་དུས་དེ་ནི་འོག་མིན་ལ་སྐྱེ་བ་ལེན་འགྲོ་གི་རེད། ད་འཕགས་པའི་གནས་ལྔ་ནང་ནས་ད་མཐོ་ཤོས་དེ་ནི་འོག་མིན་ལ་སྐྱེ་བ་བླངས་སོང་། འོག་མིན་ལ་སྐྱེ་བ་བླངས་ནས་དེ་ནི་དགྲ་བཅོམ་ཐོབ་འགྲོ་མཁན་བྱས། དགྲ་བཅོམ་ཐོབ་འགྲོ་གི་རེད། འདི་ལ་དེ་ནི་འོག་མིན་མཐར་ཐུག་འགྲོ་ཟེར་གི་རེད། གོང་འཕོ་ཡིན་མཁན་འོག་མིན་མཐར་ཐུག་འགྲོ་ཟེར་དེ་རེད། ད་འདི་རྗེས་ལ་གཉིས་པ་དེ་སྲིད་རྩེ་མཐར་ཐུག་འགྲོ་ཟེར་དེ་རེད། སྲིད་རྩེ་མཐར་ཐུག་འགྲོ་གཅིག་པ་རེད། ད་འགྲོ་སྟངས་དེ་བསམ་གཏན་སྤེལ་སྒོམ་བྱེད་མ་རེད། གཞན་གཅིག་པ་རེད། ད་ལ་ལ་ནི་སྲིད་པའི་རྩེ་མོའི་བར་དུ་སོང་ནས་ལམ་མངོན་དུ་བྱས་ནས་སྡུག་བསྔལ་གྱི་ཐ་མ་ཐོབ་པའོ་སྟེ་ཟེར་བ་རེད། ད་ཡང་དེ་ག་འདྲ་རེད་ཟེར་ན། དེ་ད་ལྟ་འདོད་ཁམས་ཀྱི་རྟེན་ཅན་ཕྱིར་མི་འོང་ཡིན་མཁན། ཡིན་ན་ཡང་ཁོ་ལ་དེ་ནས་གཟུགས་ཁམས་གནས་རིགས་12་ལ་སྐྱེ་བ་ལེན་དགོས་ལན་གྲངས་གཞན་ལ་མྱོང་འགྱུར་ལས་ཡོད་པ་དང་། གཟུགས་མེད་བཞི་ཀ་ལ་སྐྱེ་བ་ལེན་དགོས་པའི་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཡོད་པ་ཡིན་ཙང་། ད་དང་པོ་ཁོ་བསམ་གཏན་དང་པོ་གསུམ་ལ་སྐྱེ། རིམ་བཞིན་དུ་སྐྱེ། དེ་ནས་བསམ་གཏན་གཉིས་པའི་གནས་གསུམ་ལ་རིམ་བཞིན་སྐྱེ། དེ་ནས་བསམ་གཏན་གསུམ་པའི་གནས་གསུམ་ལ་རིམ་བཞིན་སྐྱེ། དེ་ནས་བསམ་གཏན་བཞི་པའི་སོ་སྐྱེའི་གནས་གསུམ་ལ་རིམ་བཞིན་སྐྱེ། ད་སྐྱེ་ཚར་དུས་དེ་ནས་བསམ་གཏན་སྤེལ་སྒོམ་བྱེད་དགོས་མ་རེད། སྤེལ་སྒོམ་མ་བྱས་པ་ཡིན་དུས་ཨ་ནི་ཁོ་གཟུགས་མེད་དང་པོ་ནམ་མཁའ་མཐའ་ཡས་སྐྱེ་མཆེད་ལ་སྐྱེ། དེ་ནས་གཉིས་པ་རྣམ་ཤེས་མཐའ་ཡས་སྐྱེ་མཆེད་ལ་སྐྱེ། དེ་ནས་དེའི་མཇུག་ལ་སྐྱེ་བ་ཕྱི་མ་ལ་ཅི་ཡང་མེད་སྐྱེ་མཆེད་ལ་སྐྱེ། དེ་ཐ་མ་སྲིད་རྩེ་དེ་ལ་སྐྱེ་བ་ལེན་དགོས། སྐྱེ་བ་ལེན་ནས་ཨ་ནི་དགྲ་བཅོམ་ཐོབ་འགྲོ་དགོས་རེད། དེ་ལ་སྲིད་རྩེ་མཐར་ཐུག་འགྲོ་ཟེར་གི་རེད་ཟེར་བ་རེད། འོ་ད་འདི་ཤེས་སྐད་ཅིག་བྱུང་བ། ད་འདི་སྐབས་སུ་བསམ་གཏན་སྤེལ་སྒོམ་ཟེར་བྱུང་བ་འདི་ནས་བཤད་འདུག་སྤེལ་མར་སྒོམ་པ་ནི། ད་སྤེལ་མར་སྒོམ་པ་ནི་སྟེ། བསམ་གཏན་སྤེལ་སྒོམ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དགོས་རེད། དེ་ནས་ལན་བཤད་དུས། བསམ་གཏན་བཞི་པ་ལ་ཆུང་ངུ་ཡོངས་སུ་བསྒོམ་པ་དང་། ཆུང་ངུ་གསུམ་འཕེལ་ཟེར་མཁན་ཅིག་ཡོད་རེད་ཟེར་བ་རེད། ཆུང་ངུ་གསུམ་འཕེལ་ཟེར་ཅིག་ཆུང་ངུ་གསུམ་འཕེལ་ཟེར་ནས་སྒོམ་ཡས་ཀྱི་གྲངས་ཀ་དེ་ཉུང་ཉུང་ལ་ལབ་ཀྱི་རེད་མ་གཏོགས་ཡིན་རྒྱུ་གཅིག་པ་རེད། བསམ་གཏན་བཞི་པ་ལ་ཆུང་ངུ་ཡོངས་སུ་བསྒོམ་པ་ཟེར་ཆུང་ངུ་གསུམ་འཕེལ་ཟེར་མཁན་ཅིག་ཡོད་རེད་ཟེར། ཆུང་ངུ་གསུམ་འཕེལ་ཟེར་ན། དང་པོར་ཟག་མེད་བསམ་གཏན་བསྒོམ། དེ་ནས་ཟག་བཅས་ཀྱི་བསམ་གཏན་བསྒོམ། དེ་ནས་ཟག་མེད་ཀྱི་བསམ་གཏན་བསྒོམ་པ་རེད། ཨ་ནི་གསུམ་མ་གཏོགས་མ་བསྒོམ་པ་ཡིན་དུས་ཨ་ནི་ཆུང་ངུ་གསུམ་འཕེལ་ཟེར་གྱི་རེད། ད་འདི་གིས་དེ་ནས་ག་བ་སྐྱེ་གི་རེད་ཟེར་ན་འབྲས་བུ་འཕགས་པའི་གནས་དང་པོ་མི་འཆི་བ་ལ་སྐྱེ་བ་ལེན་འགྲོ་གི་རེད། དེ་ནས་འབྲིང་ཡོངས་སུ་བསྒོམ་པ་དང་འབྲིང་དྲུག་འཕེལ་ཟེར་ཏེ་དྲུག་འཕེལ་ཟེར་དུས། དང་པོ་ཟག་མེད། དེ་ནས་ཟག་བཅས། དེ་ནས་ཟག་མེད་ཅེས་ཚར་གཅིག་བྱས། ཡང་ཟག་མེད། ཡང་ཟག་བཅས། ཟག་མེད་ཟེར་ན་ཚར་གཉིས། ཨ་ནི་དེ་འདྲའི་ཚར་གཉིས་བྱས་པ་ཡིན་དུས་དྲུག་བྱུང་བ་རེད། དེ་ནས་འབྲིང་དྲུག་འཕེལ་ཟེར་བ་རེད། འདི་སྒོམ་བྱས་པ་ན་འབྲས་བུ་ཨ་ནི་འཕགས་པའི་གནས་གཙང་གཉིས་པ་མི་མཐོང་བ་ལ་སྐྱེ་བ་ལེན་འགྲོ། ཨ་ནི་ཕྱིར་ཡོངས་སུ་བསྒོམ་པ། ད་ཕྱིར་ཡོངས་སུ་བསྒོམ་པ་ཟེར་ན་ཆེན་པོ་རེད། ཆེན་པོ་དགུ་འཕེལ་ཟེར་རེད། ཆེན་པོ་དགུ་འཕེལ་ཟེར་ཏེ་ཆེན་པོ་དགུ་འཕེལ་ཟེར་དུས་ཚར་གསུམ་སྒོམ་གྱི་ཡོད་རེད། དང་པོ་ཟག་མེད། དེ་ནས་ཟག་བཅས། དེ་ནས་ཟག་མེད་ཚར་གཅིག་ཡང་ཟག་མེད། ཟག་བཅས། ཟག་མེད་ཟེར་ཚར་གཉིས། ཡང་ཟག་མེད། ཟག་བཅས། ཟག་མེད་ཟེར་ཚར་གསུམ་སྒོམ་དགོས་རེད། འདི་ལ་ཆེན་པོ་དགུ་འཕེལ་ཟེར་བ་རེད། ཆེན་པོ་དགུ་འཕེལ་སྒོམ་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར། གཟུགས་མེད་འཕགས་པའི་གནས་ལྔ་ནང་ནས་ཨ་ནི་གསུམ་པ་གྱ་ནོམ་སྣང་བ་ལ་སྐྱེ་བ་ལེན་འགྲོ་བ་རེད། ད་དེ་ནས་ཆེས་ཆེར་ཡོངས་སུ་བསྒོམ་པ། ཆེས་ཆེན་པོ་12་འཕེལ་ཟེར་ཏེ་ཆེས་ཆེན་པོ་12་འཕེལ་ཟེར་ན་ཚར་བཞི་སྒོམ་གྱི་རེད། དང་པོ་ཟག་བཅས། དེ་ནས་ཟག་མེད། དང་པོ་ཟག་མེད། དེ་ནས་ཟག་བཅས། དེ་ནས་ཟག་མེད་ཅེས་ཚར་གཅིག་བྱས། དེ་ནས་ཟག་མེད། ཟག་བཅས། ཟག་མེད་ཅེས་ཚར་གཉིས་བྱས། ཡང་ཟག་མེད། ཟག་བཅས། ཟག་མེད་བྱེད་དུས་ཚར་གསུམ་བྱས། དེ་ནས་ཟག་མེད། ཟག་བཅས། ཟག་མེད་ཅེས་ཚར་བཞི་སྒོམ་དགོས་རེད། འདི་སྒོམ་ན་དེ་ནས་ཆེས་ཆེན་པོ་12་འཕེལ་ཟེར་དེ་རེད། འདི་སྒོམ་ན་དེ་ནས་ག་རེ་བྱེད་ཀྱི་རེད། འཕགས་པའི་གནས་ལྔ་ནང་ནས་བཞི་པ་ཤིན་ཏུ་མཐོང་བ་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར་གི་རེད། དེ་ཐ་མ་དེ་ཤིན་ཏུ་ཆེས་ཆེར་ཡོངས་སུ་བསྒོམ་པ་བསྒོམ་པའི་གནས་གཙང་རྣམས་སུ་སྐྱེ་བ་སྟེ་ཟེར། ད་ཐ་མ་དེ་ཆེས་ཤིན་ཏུ་ཆེན་པོ་ཆེས་ཤིན་ཏུ་ཆེན་པོ་15་འཕེལ་ཟེར་དེ་རེད། དེ་ཚར་ལྔ་སྒོམ་དགོས་རེད། ད་ལྟ་དེ་ཚར་ལྔ་སྒོམ་དགོས་རེད་བ། དེ་ལས་ཚར་ལྔ་སྒོམ་ན་15་ཆགས་འགྲོ་གི་རེད་བ། དཔེར་ན་དང་པོར་ཟག་བཅས་མ་རེད། དང་པོར་ཟག་མེད། དེ་ནས་ཟག་བཅས། དེ་ནས་ཟག་མེད་སྒོམ་ཚར་གཅིག་ཕྱིན་པ་རེད། དེ་ནས་ཟག་མེད། ཟག་བཅས། ཟག་མེད་ཟེར་ཚར་གཉིས། དེ་ནས་ཡང་ཟག་མེད། ཟག་བཅས། ཟག་མེད་ཟེར་ཚར་གསུམ། ཡང་ཟག་མེད། ཟག་བཅས། ཟག་མེད་ཟེར་ཚར་བཞི། ཡང་ཟག་མེད། ཟག་བཅས། ཟག་མེད་སྒོམ་འགྲོ་དུས་ཚར་ལྔ་སྒོམ་པ་རེད། འདི་སྒོམ་འགྲོ་དུས་15་ཕྱིན་པ་རེད། དེ་ནི་ཆེས་ཤིན་ཏུ་ཆེན་པོ་15་འཕེལ་ཟེར། འདི་སྒོམ་ན་ཐ་མ་གྲུབ་འབྲས་འདྲ་པོ་དེ་གཟུགས་མེད་གནས་རིགས་17་ནང་ནས་འཕགས་པའི་གནས་ཐ་མ་འོག་མིན་ལ་སྐྱེ་བ་ལེན། དེའི་སྟེང་དུ་དགྲ་བཅོམ་ཐོབ་འགྲོ་གི་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་འདི་པ་ད་དེ་ཕྱིན་པ་རེད་བ། དེ་རེད། ད་དེ་ནས་ལྔ་པ་འབྲས་བུའི་སྒོ་ནས་དབྱེ་བ་ཕྱིན་པ་རེད། ད་འདི་མན་ཆད་འདི་གོ་བདེ་པོ་རེད། མང་པོ་རེད་མ་གཏོགས། ཨ་ནི་དེ་ནི་ལྔ་པ་འབྲས་བུའི་སྒོ་ནས་དབྱེ་བ་ཟེར་ན་ག་འདྲ་རེད་ཟེར་དུས། ད་འབྲས་བུའི་སྒོ་ནས་དགྲ་བཅོམ་ལ་དབྱེ་བ་ཕྱེ་ན། ཡོངས་སུ་ཉམས་པའི་ཆོས་ཅན་གྱི་དགྲ་བཅོམ་གང་ན་ཟེར་ན། ཉམས་འགྲོ་མཁན་གྱི་ཉམས་རྒྱུ་ཡོད་པའི་ད་ཉམས་རྒྱུ་ཡོད་པའི་དགྲ་བཅོམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། ཡོངས་སུ་ཉམས་པའི་ཆོས་ཅན་གྱི་དགྲ་བཅོམ་གང་ཞེ་ན། ཉམས་རྒྱུ་ཡོད་པའི་དགྲ་བཅོམ་ག་འདྲ་ཅིག་དགྲ་བཅོམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་གྱི་རེད། ལན་ལ། དབང་པོ་རྟུལ་པོ་སྨྱོས་ཀྱང་རུང་མ་སྨྱོས་ཀྱང་རུང་། གསོད་ཀྱང་རུང་མ་གསོད་ཀྱང་རུང་སྟེ། གང་མཐོང་བའི་ཆོས་ལ། མཐོང་བའི་ཆོས་ལ་ཟེར་ན་ས་ཆེ་ཞིང་ཆ་ན་རུ་ཆོས་ས་ཆོས་ལ། མཐོང་བའི་ཆོས་ལ་བདེ་བར་གནས་པ་ལ་ཡོངས་སུ་ཉམས་པའི་དཀའ་བ་ཅན་ཡིན་ནོ་སྟེ་ཟེར་བ་རེད། ད་སྡོམ་ནས་དགྲ་བཅོམ་དབང་པོ་རྟུལ་པོ་ཡིན་མཁན། ཚེ་འདིའི་བདེ་བའི་རྒྱུ་བསམ་གཏན་ལས་མཐའ་གཅིག་ཏུ་ཉམས་པའི་ཁྱབ་པ་ཡོད་མཁན་གྱི་དགྲ་བཅོམ་དེ་ལ་ཟེར་གྱི་རེད་ཟེར་བ་རེད། དབང་པོ་རྟུལ་པོ་སྨྱོས་ཀྱང་རུང་མ་སྨྱོས་རུང་གསོད་ཀྱང་རུང་མི་གསོད་ཀྱང་རུང་། གང་མཐོང་བའི་ཆོས་ལ་བདེ་བར་གནས་པ་ལ་ཡོངས་སུ་ཉམས་པའི་དཀའ་བ་ཅན་ཡིན་ནོ་སྟེ་ཟེར། དགྲ་བཅོམ་དབང་རྟུལ་ཡིན་མཁན། ཚེ་འདིའི་བདེ་བའི་རྒྱུ་བསམ་གཏན་ལས་མཐའ་གཅིག་ཏུ་ཉམས་པའི་ཁྱབ་པ་ཡོད་མཁན་གྱི་དགྲ་བཅོམ་དེ་ལ་ཨ་ནི་ཡོངས་སུ་ཉམས་པའི་ཆོས་ཅན་གྱི་དགྲ་བཅོམ་ཟེར་གྱི་རེད་ཟེར་བ། ད་བདག་གསོད་པའི་ཆོས་ཅན་གང་ཞེ་ན་ཟེར་ན། བདག་གསོད་པའི་ཆོས་ཅན་གྱི་དགྲ་བཅོམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། བདག་གསོད་པའི་ཆོས་ཅན་གྱི་དགྲ་བཅོམ་ཟེར་ན། ཨ་ནི་ལན་ལ། དབང་པོ་རྟུལ་པོ་ཉིད་སྨྱོས་ཀྱང་རུང་མ་སྨྱོས་ཀྱང་རུང་མི་བཟོད་ན་གང་མཐོང་བའི་ཆོས་ལ་བདེ་བར་གནས་པ་ལས། ཆོས་ལ་བདེ་བར་གནས་པ་ལ་ཡོངས་སུ་ཉམས་པའི་སྐལ་བ་ཅན་ཡིན་ལ། བཟོད་ན་སྐལ་བ་ཅན་མ་ཡིན་པ་སྟེ། སྡོམ་ནི། དགྲ་བཅོམ་དབང་པོ་རྟུལ་པོ་ཡིན་མཁན། རང་གིས་རང་མ་བསད་ན། མཐའ་གཅིག་ཏུ་བསམ་གཏན་ལས་ཉམས་པའི་ཁྱབ་པ་ཡོད་པ། རང་གིས་རང་བསད་ན་བསམ་གཏན་ལས་མི་ཉམས་མཁན་གྱི་དགྲ་བཅོམ་དེ་ལ་ཟེར་གྱི་རེད་ཟེར་བ་རེད། ཡང་འདི་རེད་བ། དེ་དབང་པོ་རྟུལ་པོ་ཉིད་སྨྱོས་ཀྱང་རུང་མ་སྨྱོས་ཀྱང་རུང་མི་བཟོད་ན་གང་མཐོང་བའི་ཆོས་ལ་བདེ་བར་གནས་པ་ཡོངས་སུ་ཉམས་པའི་སྐལ་བ་ཅན་ཡིན་ལ། བཟོད་ན་སྐལ་བ་ཅན་མ་ཡིན་པ་སྟེ། དགྲ་བཅོམ་དབང་པོ་རྟུལ་པོ་ཡིན་མཁན། རང་གིས་རང་བསད་ན། ཚེ་འདིར་བདེ་བའི་རྒྱུ་བསམ་གཏན་ལས། རང་གིས་རང་མ་བསད་ན་རེད། རང་གིས་རང་མ་བསད་ན། ཚེ་འདིའི་བདེ་བའི་རྒྱུ་བསམ་གཏན་ལས་ཉམས་པའི་ཁྱབ་པ་ཡོད་པ། ཨ་ནི་རང་གིས་རང་བསད་ན། ཚེ་འདིའི་བདེ་བའི་རྒྱུ་བསམ་གཏན་ལས་མི་ཉམས་མཁན་གྱི་དགྲ་བཅོམ་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་རྗེས་སུ་སྲུང་བའི་ཆོས་ཅན་གྱི་དགྲ་བཅོམ་ཟེར་ན་ག་འདྲ་ཅིག་ལ་ཟེར། རྗེས་སུ་སྲུང་བའི་ཆོས་ཅན་གང་ཞེ་ན་ཟེར། རྗེས་སུ་སྲུང་བའི་ཆོས་ཅན་གྱི་དགྲ་བཅོམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ། དེ་ནི་གང་དབང་པོ་རྟུལ་པོ་ཉིད་སྨྱོས་ན་མཐོང་བའི་ཆོས་ལ་བདེ་བར་གནས་པ་ལ་ཡོངས་སུ་ཉམས་པར་གྱུར་པའི་སྐལ་བ་ཅན་ཡིན་ལ་མ་སྨྱོས་ན་སྐལ་བ་ཅན་མ་ཡིན་པ་སྟེ་ཟེར་བ་རེད། ཡང་དགྲ་བཅོམ་དབང་པོ་རྟུལ་པོ་ཡིན་མཁན། འདོད་པའི་ཡོན་ཏན་ལྔ་ལ་སེམས་སྲུང་ཐུབ་ན། ཚེ་འདིའི་བདེ་བའི་རྒྱུ་བསམ་གཏན་ལས་ཉམས་མི་འགྲོ་མཁན་གྱི་དགྲ་བཅོམ་དེ་ལ་ཟེར་གྱི་རེད་ཟེར་བ་རེད། གང་དབང་པོ་རྟུལ་པོ་ཉིད་སྨྱོས་ན་མཐོང་བའི་ཆོས་ལ་བདེ་བར་གནས་པ་ལ་ཡོངས་སུ་ཉམས་པའི་སྐལ་བ་ཅན་ཡིན། མ་སྨྱོས་ན་སྐལ་བ་ཅན་མ་ཡིན་པ་སྟེ་ཟེར་བ་རེད། དགྲ་བཅོམ་དབང་པོ་རྟུལ་པོ་ཡིན་མཁན། འདོད་པའི་ཡོན་ཏན་ལྔ་ལ་རང་གི་སེམས་སྲུང་ཐུབ་ན། ཨ་ནི་ཚེ་འདིའི་བདེ་བའི་རྒྱུ་བསམ་གཏན་ལས་ཉམས་ཡ་མེད་མཁན་གྱི་དགྲ་བཅོམ་དེ་ལ་ཟེར་བ་ཡིན་ཟེར་བ་རེད། ཨ་ནི་གནས་པ་ལས་མི་བསྐྱོད་པ་གང་ཞེ་ན་ཟེར། གནས་པ་ལས་མི་བསྐྱོད་པའི་དགྲ་བཅོམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་དེའི་ལན་ལ་དབང་པོ་རྟུལ་པོ་སྨྱོས་ཀྱང་རུང་མ་སྨྱོས་ཀྱང་རུང་མཐོང་བའི་ཆོས་ལ་བདེ་བར་གནས་པ་ལ་ཡོངས་སུ་ཉམས་པའི་སྐལ་བ་ཅན་མ་ཡིན་པ། དབང་པོ་རྣམས་སྦྱོང་བའི་སྐལ་བ་ཅན་མ་ཡིན་པའི་གང་ཟག་གོ་སྟེ་ཟེར་སྡོམ་སྟེ། ཨ་ནི་དགྲ་བཅོམ་དབང་པོ་རྟུལ་པོ་ཡིན་མཁན། འདོད་པའི་ཡོན་ཏན་ལྔ་ལ་རང་གི་སེམས་བསྲུངས་ཀྱང་རུང་མ་བསྲུངས་ཀྱང་རུང་། ཚེ་འདིའི་བདེ་བའི་རྒྱུ་བསམ་གཏན་ལས་ཉམས་ཡ་མེད་པའི་ཁྱབ་པ་ཡོད་མཁན་ཡིན་ན་ཡང་། ཁོ་དབང་པོ་རྟུལ་པོ་ནས་དབང་པོ་རྣོན་པོར་གྱུར་ཡ་མེད་པའི་དགྲ་བཅོམ་དེ་ལ་ཟེར་བ་ཡིན་ཟེར་བ་རེད། ད་འདི་ག་རེ། དགྲ་བཅོམ་དབང་པོ་རྟུལ་པོ་ཡིན་མཁན། འདོད་ཡོན་ལྔ་ལ་རང་གི་སེམས་བསྲུངས་ཀྱང་རུང་མ་བསྲུངས་ཀྱང་རུང་། ཚེ་འདིའི་བདེ་བའི་རྒྱུ་བསམ་གཏན་ལས་ཉམས་ཡ་མེད་པའི་ཁྱབ་པ་ཡིན་མཁན་ཡིན་ན་ཡང་། ཁོ་ད་ལྟ་དབང་པོ་རྟུལ་པོ་ཡིན་དུས་ཡང་བསྐྱར་དབང་པོ་རྣོན་པོ་ཆགས་ཡས་ཀྱི་གོ་སྐབས་རྩ་ནས་མེད་མཁན་གྱི་དགྲ་བཅོམ་དེ་ལ་ཟེར་བ་ཡིན་ཟེར་བ་རེད། ཨ་ནི་རབ་ཏུ་རྟོགས་པའི་འོས་སུ་གྱུར་པ་གང་ཞེ་ན་ཟེར་ན། རབ་ཏུ་རྟོགས་པའི་འོས་སུ་གྱུར་པའི་དགྲ་བཅོམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་ལན་ལ། གང་དབང་པོ་རྟུལ་པོ་སྨྱོས་ཀྱང་རུང་མ་སྨྱོས་ཀྱང་རུང་མཐོང་བའི་ཆོས་ལ་བདེ་བར་གནས་པ་ལ་ཡོངས་སུ་ཉམས་པར་གྱུར་པའི་སྐལ་བ་ཅན་མ་ཡིན་ལ། དབང་པོ་རྣམས་ཀྱང་སྦྱོང་བའི་སྐལ་བ་ཅན་ཡིན་པའི་གང་ཟག་གོ་སྟེ་ཟེར་བ་རེད། ད་འདི་དགྲ་བཅོམ་དབང་པོ་རྣོན་པོ། དགྲ་བཅོམ་དབང་པོ་རྟུལ་པོ་ཡིན་མཁན་ཟེར་བ་རེད། དགྲ་བཅོམ་དབང་པོ་རྟུལ་པོ་ཡིན་མཁན། འདོད་པའི་ཡོན་ཏན་ལྔ་ལ་ཁོ་རང་གི་སེམས་བསྲུང་རུང་མ་བསྲུང་རུང་ཡང་། ཚེ་འདིའི་བདེ་བའི་རྒྱུ་བསམ་གཏན་ལས་ཉམས་ཡ་མེད་པའི་ཁྱབ་པ་ཡིན་མཁན་ཡིན་ན་ཡང་། ཁོ་འཐད་པ་ག་རེ་ཡོད་རེད་ཟེར་ན། ད་ལྟ་ཁོ་དབང་པོ་རྟུལ་པོ་རེད་དེ། ཁོ་རང་གཟབ་ན་དབང་པོ་རྣོན་པོ་ཆགས་ཡས་ཀྱི་གོ་སྐབས་ཡོད་མཁན་གྱི་དགྲ་བཅོམ་དེ་ལ་ཟེར་བ་ཡིན་ཟེར་བ་རེད། ད་དེ་ནི་མི་འཁྲུགས། ཐ་མ་དེ་མི་འཁྲུགས་པའི་ཆོས་ཅན་གང་ཞེ་ན། མི་འཁྲུགས་པའི་ཆོས་ཅན་གྱི་དགྲ་བཅོམ་གང་ཟེར་ན། མཚམས་མཚམས་ལ་མི་གཡོ་བའི་དགྲ་བཅོམ་ཟེར་གི་འདི་ལ། ཨ་ནི་མི་འཁྲུགས་པའི་ཆོས་ཅན་གྱི་དགྲ་བཅོམ་གང་ཞེ་ན་ཟེར་ན། ཨ་ནི་ལན་ལ། རང་བཞིན་གྱི་དབང་པོ་རྣོན་པོ་སྟེ། སྨྱོས་ཀྱང་རུང་མ་སྨྱོས་ཀྱང་རུང་མཐོང་བའི་ཆོས་ལ་བདེ་བར་གནས་པ་ལ་ཡོངས་སུ་ཉམས་པར་སྐྱེ་བའི་སྐལ་བ་ཅན་མ་ཡིན་པ་སྟེ་ཟེར་བ་ལ། ཨ་ནི་དགྲ་བཅོམ་དབང་པོ། ད་རེས་འདི་དགྲ་བཅོམ་དབང་པོ་རྣོན་པོ་ཡིན་མཁན། ཚེ་འདིའི་བདེ་བའི་རྒྱུ་བསམ་གཏན་ལས་ཉམས་ཡ་མེད་པའི་ཁྱབ་པ་ཡིན་མཁན། ཁོ་རང་དང་པོ་ནས་དབང་པོ་རྣོན་པོ་ཡིན་ཙང་ད་ཡང་བསྐྱར་དབང་པོ་རྣོན་པོ་བཟོ་དགོས་ཡ་མེད་པའི་དགྲ་བཅོམ་དེ་ལ་ཟེར་བ་ཡིན་ཟེར་བ་རེད། འོ་འདི་ཤེས་སོང་། དགྲ་བཅོམ་ད་དགྲ་བཅོམ་དྲུག་ཕྱིན་པ་རེད་བ། དེ་རེད། ད་གང་ཟག་ དབྱེ་ཡོང་དུས་དྲུག་པ་ཁམས་ཀྱི་སྒོ་ནས་དབྱེ་བ་རེད། ཁམས་ཀྱི་སྒོ་ནས་གང་ཟག་ལ་དབྱེ་ན་ག་འདྲ་ཡོད་རེད་ཟེར། དབྱེ་ན་ཨ་ནི་འདོད་པ་ན་དབྱེ་ཡོང་དུས་ག་ན་འདོད་པ་ན་སྤྱོད་པའི་སོ་སོའི་སྐྱེ་བོ་གང་ཞེ་ན་ཟེར་ན། ད་འདོད་ཁམས་ན་ཡོད་པའི་སོ་སྐྱེ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་རེད། ཨ་ནི་ལན་ན། གང་འདོད་པའི་ཁམས་སུ་སྐྱེས་པར་གྱུར་ལ་འཕགས་པའི་ཆོས་མ་ཐོབ་པ་གང་ཟག་གོ་སྟེ། སྡོམ་ན་འདིར་ཏེ། ཨ་ནི་འདོད་པའི་ཁམས་སུ་རང་གི་ལས་ཀྱི་དབང་གིས་རང་དབང་མེད་པར་སྐྱེ་མཁན་གྱི་སོ་སོའི་སྐྱེ་བོ་དེ་ལ་ཟེར་གྱི་རེད་ཟེར་བ་རེད། དྲི་བ་ལ་འདོད་པ་ན་སྤྱོད་པའི་སོ་སོའི་སྐྱེ་བོ་གང་ཞེ་ན་ཟེར། འདོད་ཁམས་ན་ཡོད་པའི་སོ་སྐྱེ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ན་གང་འདོད་པའི་ཁམས་སུ་སྐྱེས་པར་གྱུར་ལ་འཕགས་པའི་ཆོས་མ་ཐོབ་པའི་གང་ཟག་གོ་སྟེ། འདོད་ཁམས་སུ་རང་གི་ལས་ཀྱི་དབང་གིས་རང་དབང་མེད་པར་སྐྱེ་མཁན་གྱི་སོ་སོའི་སྐྱེ་བོ་དེ་ལ་དེ་ནི་འདོད་པ་ན་སྤྱོད་པའི་སོ་སོའི་སྐྱེ་བོ་ཟེར་གྱི་རེད་ཟེར་བ་རེད། ཨ་ནི་འདོད་པ་ན་སྤྱོད་པའི་སློབ་པ་གང་ཞེ་ན་སྟེ། འདོད་ཁམས་སུ་ཡོད་པའི་སློབ་པ་འཕགས་པ་སློབ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ལན་ལ། ཨ་ནི་གང་འདོད་པའི་ཁམས་སུ་སྐྱེས་པར་གྱུར་ཏེ་འཕགས་པའི་ཆོས་ཐོབ་ལ་ཀུན་ཏུ་སྦྱོར་བ་ལྷག་མ་དང་བཅས་པའི་གང་ཟག་གོ་སྟེ་ཟེར་སྡོམ་ནས་ཏེ། ཨ་ནི་འདོད་ཁམས་སུ་སྐྱེས་པའི་འཕགས་པ་ཡིན་མཁན། ཉོན་མོངས་ཚང་མ་ད་ལྟ་སྤངས་མ་ཚར་མཁན་གྱི་གང་ཟག་དེ་ལ་ཟེར་བ་ཡིན་ཟེར་བ་རེད། ད་འདོད་པ་ན་སྤྱོད་པའི་སློབ་པ་རེད། གང་འདོད་ཁམས་སུ་སྐྱེས་པར་གྱུར་ཏེ་འཕགས་པའི་ཆོས་རྣམས་ཐོབ་ལ་ཀུན་ཏུ་སྦྱོར་བ་ལྷག་མ་དང་བཅས་པའི་གང་ཟག་གོ་སྟེ། འདོད་ཁམས་སུ་སྐྱེས་པའི་འཕགས་པ་ཡིན་མཁན། ད་ལྟ་ཉོན་མོངས་ཚང་མ་སྤངས་མ་ཚར་བའི་གང་ཟག་དེ་ལ་ཟེར་བ་ཡིན་ཟེར་བ་རེད། ཨ་ནི་འདོད་པ་ན་སྤྱོད་པའི་མི་སློབ་པ་གང་ཞེ་ན། འདོད་ཁམས་སུ་ཡོད་པའི་མི་སློབ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ། གང་འདོད་པའི་ཁམས་སུ་སྐྱེས་པར་གྱུར་ཏེ་འཕགས་པའི་ཆོས་རྣམས་ཐོབ་པ་ཀུན་ཏུ་སྦྱོར་བ་ལྷག་མ་མེད་པའི་གང་ཟག་གོ་སྟེ། ཨ་ནི་འདོད་ཁམས་སུ་སྐྱེས་པའི་འཕགས་པ་ཡིན་མཁན། ཉོན་མོངས་ཚང་མ་སྤངས་ཚར་མཁན་གྱི་གང་ཟག་དེ་ལ་ཟེར་བ་རེད་ཟེར་བ་རེད། ད་སློབ་པ་དེ་ཡིན་རྒྱུ་འདོད་ཁམས་སུ་སྐྱེས་འཕགས་པ་རེད་དེ། ཉོན་མོངས་ཚང་མ་སྤངས་ཚར་ཡོད་མ་རེད་པ། འདི་སྤངས་ཚར་བ་རེད། བྱས་ཙང་གང་འདོད་པའི་ཁམས་སུ་སྐྱེས་པར་གྱུར་ཏེ་འཕགས་པའི་ཆོས་རྣམས་ཐོབ་ལ། ཀུན་ཏུ་སྦྱོར་བ་ལྷག་མ་མེད་པའི་གང་ཟག་གོ་སྟེ། འདོད་ཁམས་སུ་སྐྱེས་པའི་འཕགས་པ་ཡིན་མཁན། ཉོན་མོངས་ཚང་མ་སྤངས་ཚར་མཁན་གང་ཟག་དེ་ལ་ཟེར་བ་ཡིན་ཟེར་བ་རེད། ད་དེ་འདོད་ཁམས་ལ་གསུམ་བཤད་པ་རེད་པ། འདོད་ཁམས་ལ། འདོད་ཁམས་ཀྱི་སོ་སྐྱེ། འདོད་ཁམས་ཀྱི་སློབ་པ། འདོད་ཁམས་ཀྱི་མི་སློབ་པ་བཤད་པ་རེད། ཞེས་དེ་ནང་བཞིན་གཟུགས་གཟུགས་མེད་ལ་སྦྱར་དགོས་རེད་ཞེས་པ་ད། འདོད་པ་ན་སྤྱོད་པའི་གང་ཟག་གསུམ་ཇི་ལྟ་བུར་གཟུགས་དང་གཟུགས་མེད་ན་སྤྱོད་པའི་ཆོས་གསུམ་ལ་ཡང་དེ་བཞིན་དུ་བལྟའོ་སྟེ་ཟེར་བ་རེད། འདོད་ཁམས་ལ་གང་ཟག་གསུམ་བཤད་པ་རེད་པ། དཔེ་དེ་བཞིན་དུ་གཟུགས་ཁམས་ལ་ཡང་གང་ཟག་གསུམ་བཤད་དགོས་རེད་ལ། གཟུགས་མེད་ལ་ཡང་དེ་ནང་བཞིན་གང་ཟག་གསུམ་བཤད་པ་ཡིན་ན་རེ་རེ་ལ་གསུམ་གསུམ་གསུམ་ཡོད་རེད་ཅེས་པ་རེད། དེ་ལས་སླ་བ་རེད་ད། ད་དེ་ནས་འདོད་པ་ན་སྤྱོད་པ་དང་གཟུགས་ན་སྤྱོད་པའི་བྱང་ཆུབ་སེམས་དཔའ་གང་ཞེ་ན་སྟེ། འདོད་ཁམས་དང་གཟུགས་ཁམས་ཀྱི་བྱང་ཆུབ་སེམས་དཔའ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། འདོད་པ་ན་སྤྱོད་པ་དང་གཟུགས་ན་སྤྱོད་པའི་བྱང་ཆུབ་སེམས་དཔའ་གང་ཞེ་ན་སྟེ། འདོད་ཁམས་དང་གཟུགས་ཁམས་ཀྱི་བྱང་ཆུབ་སེམས་དཔའ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། གང་གཟུགས་མེད་ཁམས་སུ་རྣམ་པར་སྤངས་པའི་བསམ་གཏན་དང་ལྡན་ལ། བསམ་གཏན་གྱི་བདེ་བས་གནས་ཤིང་འདོད་པའི་ཁམས་སམ་གཟུགས་ཀྱི་ཁམས་སུ་སྐྱེས་པའི་གང་ཟག་གོ་སྟེ་ཟེར་བ་སྟེ། ཨ་ནི་གཟུགས་མེད་ཁམས་སུ་སེམས་ཅན་སྨིན་པའི། གཟུགས་མེད་ཁམས་དེ་སེམས་ཅན་སྨིན་པའི་གནས་མ་ཡིན་ཙང་། གཟུགས་མེད་ཁམས་ལ་ཁོང་སྐྱེ་བ་བཞེས་ཀྱི་མ་རེད་ཟེར་བ་རེད། སྨིན་པ་ཟེར་ན། སེམས་ཅན་སྨིན་པ་ཟེར་དུས་དེ་རེད་བ། སེམས་ཅན་སྨིན་པ་ཟེར་ན་ཉོན་མོངས་སྤོང་ཆོག་ཆོག་ཨ་ནི་གཉེན་པོ་ཡེ་ཤེས་སྐྱེ་ཆོག་ཆོག་བཟོས་པ་ལ་སེམས་ཅན་སྨིན་པ་ཟེར་བ་རེད། ད་དེ་རེད་བ། ཨ་ནི་བྱས་ཙང་འདི། གང་གཟུགས་མེད་ཁམས་སུ་རྣམ་པར་སྤངས་པའི་བསམ་གཏན་དེ་ལ། བསམ་གཏན་གྱི་བདེ་བ་ལ་གནས་ཤིང་འདོད་པའི་ཁམས་ལ་གཟུགས་དང་གཟུགས་མེད་ཅེས་སོ་སོའི་སྐྱེ་བའི་གང་ཟག་གོ་སྟེ་ཟེར་བ་རེད། དེ་ད་གཟུགས་མེད་ཁམས་ལ། གཟུགས་མེད་ཁམས་དེ་སེམས་ཅན་སྨིན་པའི་གནས་མ་ཡིན་ཙང་། གཟུགས་མེད་ཁམས་ལ་སྐྱེ་བ་བཞེས་ཀྱི་མ་རེད་ཟེར་བ་རེད། ཡིན་ན་ཡང་། དེ་ནས་སེམས་ཅན་རྣམས་སྨིན་པའི་ཆེད་དུ། སྙིང་རྗེ་དང་སྨོན་ལམ་ལ་བརྟེན་ནས་འདོད་ཁམས་དང་གཟུགས་ཁམས་སུ་སྐྱེ་བ་བཞེས་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་འདོད་ཁམས་དང་གཟུགས་ཁམས་ཀྱི་བྱང་ཆུབ་སེམས་དཔའ་ཟེར་གྱི་རེད་ཟེར་བ་རེད། ད་ཡིན་ན་བསྡུས་ན་འགྲིག་གི་རེད། གང་གཟུགས་མེད་རྣམས་ཁམས་རྣམ་པར་སྤངས་པའི་སེམས་ཅན་དང་ལྡན་ལ། བསམ་གཏན་གྱི་བདེ་བས་གནས་ཤིང་འདོད་པའི་ཁམས་སམ་གཟུགས་ཁམས་སུ་སྐྱེ་བའི་གང་ཟག་གོ་སྟེ་ཟེར་བ་རེད། ཨ་ནི་སེམས་ཅན་མ་སྨིན་པ་རྣམས་སྨིན་པའི་ཆེད་དུ། སྙིང་རྗེ་དང་སྨོན་ལམ་ལ་བརྟེན་ནས་འདོད་ཁམས་དང་གཟུགས་ཁམས་གང་རུང་སུ་སྐྱེ་བ་བཞེས་མཁན་གྱི་བྱང་ཆུབ་སེམས་དཔའ་ལ་ཟེར་གྱི་རེད་ཟེར་བ་རེད། དེ་ལབ་ན་འགྲིག་གི་རེད། ཚང་མ་བསྡུས་འགྲོ་གི་དོན་དག་གང་གཟུགས་མེད་ཁམས་སུ་རྣམ་པར་སྤངས་པའི་བསམ་གཏན་དང་ལྡན་ལ། བསམ་གཏན་གྱི་བདེ་བས་གནས་ཤིང་འདོད་པའི་ཁམས་སམ་གཟུགས་ཀྱི་ཁམས་སུ་སྐྱེ་བའི་གང་ཟག་གོ་སྟེ་ཟེར་བ་རེད། དེ་ནས་ སེམས་ཅན་མ་སྨིན་པ་རྣམས་སྨིན་པར་བྱ་བའི་ཆེད་དུ། སྙིང་རྗེ་དང་སྨོན་ལམ་ལ་བརྟེན་ནས་འདོད་ཁམས་དང་གཟུགས་ཁམས་གང་རུང་དུ་སྐྱེ་བ་བཞེས་མཁན་གྱི་བྱང་ཆུབ་སེམས་དཔའ་ལ། ཨ་ནི་འདོད་པ་དང་གཟུགས་ཀྱི་བྱང་ཆུབ་སེམས་དཔའ་ཟེར་གྱི་རེད་ཟེར་བ་རེད། ད་འདོད་པ་ན་སྤྱོད་པའི་རང་སངས་རྒྱས་གང་ཞེ་ན་སྟེ། འདོད་ཁམས་ཀྱི་རང་སངས་རྒྱས་ཟེར་ན་གང་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་ནས་ལན་ལ། གང་སངས་རྒྱས་འབྱུང་བ་མེད་པའི་འདོད་པའི་ཁམས་སུ་སྐྱེས་པར་གྱུར་ཏེ་རང་བྱང་ཆུབ་མངོན་དུ་བྱེད་པའི་གང་ཟག་གོ་སྟེ། ད་སྟེ། སྔོན་སྨོན་ལམ་བརྒྱབ་པའི་དབང་གིས། དེ་ནི་སངས་རྒྱས་དང་ཉན་ཐོས་རྩ་ནས་མེད་པའི་ཞིང་ཁམས་གཅིག་ཏུ་ཁོ་རང་སྐྱེས། ད་སངས་རྒྱས་དང་ཉན་ཐོས་རྩ་ནས་མེད་པའི་འདོད་པའི་ཁམས་ཞིང་ཁམས་གཅིག་ཏུ་སྐྱེས། ཐ་མ་དགེ་རྒན་ལ་ཡང་ལྟོས་མི་དགོས་པར་ཁོ་རང་གིས་ཁོ་རང་དགྲ་བཅོམ་ཆགས་མཁན་དེ་ལ་ཨ་ནི་རང་སངས་རྒྱས་ཟེར་གྱི་རེད་ཟེར། འདོད་ཁམས་ཀྱི་རང་སངས་རྒྱས་ཟེར་གྱི་རེད་ཟེར། གང་སངས་རྒྱས་འབྱུང་བ་མེད་པའི་འདོད་པའི་ཁམས་སུ་སྐྱེས་པར་གྱུར་ཏེ་རང་བྱང་ཆུབ་མངོན་དུ་བྱེད་པའི་གང་ཟག་གོ་སྟེ་ཟེར། སྔོན་སྨོན་ལམ་མང་པོ་བརྒྱབ་པའི་རྐྱེན་གྱིས་ཨ་ནི་རྗེས་མ་སངས་རྒྱས་དང་ཉན་ཐོས་རྩ་ནས་མེད་པའི་འདོད་ཁམས་ཀྱི་ལུང་པ་ཅིག་ལ་སྐྱེས། ཨ་ནི་མ་ཟད་དེ་དུས་སྐབས་ལ་དགེ་བའི་བཤེས་གཉེན་ལ་ལྟོས་མི་དགོས་པར་ཁོ་རང་གིས་ཁོ་རང་དགྲ་བཅོམ་ཆགས་འགྲོ་མཁན་དེ་ལ་ཨ་ནི་འདོད་ཁམས་ཀྱི་རང་སངས་རྒྱས་ཟེར་གྱི་རེད་ཟེར་བ་རེད། དེ་ནས་དེ་རྗེས་ལ་བསམ་གྱིས་མི་ཁྱབ་དེ་བཞིན་གཤེགས་པ་གང་ཞེ་ན་ཟེར། བསམ་གྱིས་མི་ཁྱབ་པའི་སངས་རྒྱས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་ནས་ལན་ལ། གང་དགའ་ལྡན་གྱི་གནས་ན་གནས་པ་ནས་བཟུང་སྟེ་ཡོངས་སུ་མྱ་ངན་ལས་འདས་པའི་བར་བྱང་ཆུབ་སེམས་དཔའི་སྤྱོད་པ་དང་སངས་རྒྱས་ཀྱི་སྤྱོད་པ་ཡོངས་སུ་སྤྱོད་པ་ཡང་འདོད་པའི་ཁམས་སུ་སྟོན་པའི་གང་ཟག་གོ་སྟེ་ཟེར་བ་སྟེ། ཨ་ནི་མིའི་རྟེན་ལ་མཛད་པ་12་སྟོན་མཁན་གྱི་མཆོག་གི་སྤྲུལ་སྐུ་ལ་བསམ་གྱིས་མི་ཁྱབ་དེ་བཞིན་གཤེགས་པ་ཟེར་གྱི་རེད་ཟེར་བ་རེད། ད་དེ་ན་ཚང་མ་རེད། དགའ་ལྡན་གྱི་གནས་ནས་ཡོངས་སུ་མྱ་ངན་ལས་འདས་པའི་བར་དུ་སངས་རྒྱས་ཀྱི་མཛད་པ་དེ་ལ་བྱང་ཆུབ་སེམས་དཔའ་དང་སངས་རྒྱས་མཛད་པ་གཉིས་ཡོད་རེད། ད་དཔེར་ན་རེ་བ་དེ་འདྲ་རེད། ག་སོ་རེད། དང་པོར་དགའ་ལྡན་ལ་བཞུགས་པའི་སྐབས་བྱང་ཆུབ་སེམས་དཔའི་མཛད་པ་རེད། དེ་ནས་དགའ་ལྡན་ནས་ཡུམ་གྱི་ལྷུམས་སུ་ཞུགས། དེ་ལུམ་བི་ནི་ལ་འཁྲུངས། དཀའ་བ་སྤྱད། འདི་བར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་རེད། མཛད་པ་རེད། དེ་ནས་སངས་རྒྱས་ནས་སངས་རྒྱས་མཛད་པ་རེད་བ། དེ་ནི་སྲིད་པ་ད་གང་ལྟར་འདི་ལབ་དགོས་མ་རེད། མང་པོ། གང་དགའ་ལྡན་གྱི་གནས་གནས་པ་ནས་བཟུང་སྟེ་ཡོངས་སུ་མྱ་ངན་ལས་འདས་པའི་བར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ཐམས་ཅད་དང་སངས་རྒྱས་སྤྱོད་པ་ཡང་འདོད་པའི་ཁམས་སུ་སྟོན་པའི་གང་ཟག་གོ་སྟེ། མིའི་རྟེན་ལ་མཛད་པ་12་སྟོན་མཁན་གྱི་མཆོག་གི་སྤྲུལ་སྐུ་དེ་ལ་བསམ་གྱིས་མི་ཁྱབ་པའི་དེ་བཞིན་གཤེགས་པ་ཟེར་གྱི་རེད་ཟེར་བ་རེད། ད་གང་ཟག་བདུན་པ་དེ་རེད། གང་ཟག་བདུན་པ། གང་ཟག་བདུན་པ་བཅས་པའི་སྒོ་ནས་དབྱེ་བ་བཤད་པ། བཅས་པའི་སྒོ་ནས་དབྱེ་བ་བཤད་པ་ཡིན་ན། ཨ་ནི་མོས་པས་སྤྱོད་པ་ཅན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། མོས་པས་སྤྱོད་པ་ཅན་གྱི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ། མོས་པས་སྤྱོད་པ་ཅན་གྱི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། ཨ་ནི་ལན་ལ། མོས་པས་སྤྱོད་པའི་ས་ལ་བཟོད་པ་ཆུང་ངུ་དང་འབྲིང་དང་ཆེན་པོ་དང་ལྡན་པའི་གང་ཟག་གང་ཡིན་པའི་བྱང་ཆུབ་སེམས་དཔའོ་སྟེ་ཟེར་བ་རེད། དེ་ནས་ཆོས་ཉིད་དོན་སྤྱིའི་སྒོ་ནས་རྟོགས་མཁན་གྱི་བྱང་ཆུབ་སེམས་དཔའ་ལ་མོས་པས་སྤྱོད་པ་ཅན་གྱི་བྱང་ཆུབ་སེམས་དཔའ་ཟེར་གྱི་རེད་ཟེར། གོ་བདེ་པོ་རེད། འདི་མང་པོ་མ་ལབ་བྱས། མོས་པས་སྤྱོད་པའི་ས་ལ་བཟོད་པ་ཆུང་ངུ་དང་འབྲིང་དང་ཆེན་པོ་དང་ལྡན་པའི་གང་ཟག་གང་ཡིན་པའི་བྱང་ཆུབ་སེམས་དཔའོ་སྟེ་ཟེར་བ་རེད། ཨ་ནི་ཆོས་ཉིད་དོན་སྤྱིའི་སྒོ་ནས་རྟོགས་མཁན་གྱི་བྱང་ཆུབ་སེམས་དཔའ་ལ་ཨ་ནི་མོས་པ་ཅན་གྱི་གང་ཟག་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལྷག་པའི་བསམ་པས་སྤྱོད་པ་ཅན་གྱི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ལྷག་པའི་བསམ་པས་སྤྱོད་པ་ཅན་གྱི་གང་ཞེ་ན་ཟེར། ལྷག་པའི་བསམ་པས་སྤྱོད་པ་ཅན་གྱི་གང་ཟག་ག་འདྲ་ཟེར་གྱི་རེད་ཟེར་དུས། གང་བྱང་ཆུབ་སེམས་དཔའི་ས་བཅུ་ལ་གནས་པའི་གང་ཟག་གོ་སྟེ་ཟེར་ཏེ། དེ་ནས་ག་སོ་རེད། ཆོས་ཉིད་མངོན་སུམ་དུ་རྟོགས་ཚར་བའི་ས་དང་པོ་ནས་བཟུང་ནས་ས་བཅུ་པའི་བར་དུ་ཡོད་མཁན་གྱི་ས་བཅུ་པའི་བར་གྱི་བྱང་ཆུབ་སེམས་དཔའ་ལ་ཟེར་གྱི་རེད་ཟེར་བ་རེད། དེར་གང་བྱང་ཆུབ་སེམས་དཔའི་ས་བཅུ་ལ་གནས་པའོ་སྟེ། ཆོས་ཉིད་མངོན་སུམ་དུ་རྟོགས་ཚར་བའི་ས་དང་པོ་ནས་བཟུང་ནས་ས་བཅུ་པའི་བར་ལ་ཡོད་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི། མཚན་མ་དང་བཅས་པའི་སྤྱོད་པ་ཅན་གྱི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། མཚན་མ་དང་བཅས་པའི་སྤྱོད་པ་ཅན་གྱི་གང་ཟག་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་བ་རེད། ཨ་ནི་ལན་ལ། གང་བྱང་ཆུབ་སེམས་དཔའི་ས་རབ་ཏུ་དགའ་བ་དང་དྲི་མ་མེད་པ་དང་འོད་བྱེད་པ་དང་འོད་འཕྲོ་བ་དང་ཤིན་ཏུ་དགའ་བ་དང་མངོན་དུ་གྱུར་པའི་ས་ལ་གནས་པའི་གང་ཟག་གོ་སྟེ་ཟེར་བ་རེད། རྗེས་ཐོབ་ཀྱི་སྐབས་སུ་མཚན་འཛིན་ཤུགས་ཆེན་པོ་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་ལ་ཨ་ནི་མཚན་མ་དང་བཅས་པའི་སྤྱོད་པ་ཅན་གྱི་དེ་ནི་གང་ཟག་ཟེར་གྱི་རེད་ཅེས་པ་རེད། འདི་ས་རབ་ཏུ་དགའ་བ་ཚོ་ག་རེ་ཡིན་པ་རེད། ས་དང་པོ་གི་རྗེས་ཐོབ། གཉིས་པའི་རྗེས་ཐོབ། གསུམ་པའི་རྗེས་ཐོབ། བཞི་པའི་རྗེས་ཐོབ། ལྔ་པའི། གྲུབ་པའི་རྗེས་ཐོབ་སྐབས་སུ་མཚན་འཛིན་ཤུགས་ཆེན་པོ་ཡོད་པ་རེད། ཇི་ལྟར་ང་ཚོ་བསྡོམས་ནས་ག་རེ་རེད་ཟེར་དུས། གང་བྱང་ཆུབ་སེམས་དཔའི་ས་རབ་ཏུ་དགའ་བ་དང་དྲི་མ་མེད་པ་དང་འོད་བྱེད་པ་དང་འོད་འཕྲོ་བ་ཅན་དང་ཤིན་ཏུ་དགའ་བ་ཤིན་ཏུ་སྦྱང་དཀའ་བ་དང་མངོན་དུ་གྱུར་པ་ལ་གནས་པའི་གང་ཟག་གོ་སྟེ། དེ་ནས་རྗེས་ཐོབ་ཀྱི་སྐབས་སུ་མཚན་འཛིན་ཤུགས་ཆེན་པོ་ཡོད་མཁན་གྱི་བྱང་སེམས་འཕགས་པ་ལ་ཟེར་གྱི་རེད་ཅེས་པ་རེད། ད་རྗེས་ཐོབ་ཀྱི་སྐབས་སུ་མཚན་འཛིན་ཤུགས་ཆེན་པོ་ཡོད་མཁན་གྱི་བྱང་སེམས་འཕགས་པ་ལ་མཚན་མ་དང་བཅས་པའི་སྤྱོད་པ་གྱི་གང་ཟག་ཟེར་གྱི་རེད་ཟེར་བ་རེད། ད་དེ་ས་དྲུག་པ་བར་དུ་སླེབས་ཚར་རེད། ད་མཚན་མ་མེད་པར་སྤྱོད་པ་གྱི་གང་ཟག་གང་ཞེ་ན། མཚན་མ་མེད་པར་སྤྱོད་པ་གྱི་གང་ཟག་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ། གང་བྱང་ཆུབ་སེམས་དཔའི་ས་རིང་དུ་སོང་བ་ལ་གནས་པའི་གང་ཟག་གོ་སྟེ་ཟེར་བ་རེད། དེ་ནི། དེ་ནས་གཟབ་གཟབ་བྱས་པ་ཡིན་ན་རང་གི་ག་ཚོད་འདོད་ཀྱི་བར་དུ་མཚན་འཛིན་གྱི་སྐྱོན་མེད་མཁན་གྱི་བྱང་སེམས་འཕགས་པ་ལ་ཟེར་གྱི་རེད་བསམ། རང་གིས་གཟབ་ན། རང་གིས་གཟབ་ན། རང་གིས་གཟབ་སོང་ན། སོ་སོའི་དུས་ཚོད་ག་ཚོད་ཀྱི་རིང་ལ་མཚན་འཛིན་མེད་པར་བཟོ་དགོས་ན་དེའི་རིང་ལ་མཚན་འཛིན་མེད་པར་ཆགས་མཁན་བྱང་ཆུབ་སེམས་དཔའ་འཕགས་པ་བྱང་སེམས་འཕགས་པ་ལ་ཟེར་གྱི་རེད་ཟེར་བ། བྱས་ཙང་དེ་རེད་བ། མཚན་མ་མེད་པར་སྤྱོད་པ་གྱི་གང་ཟག་གང་ཟེར་ན། མཚན་མ་མེད་པར་སྤྱོད་པ་གྱི་གང་ཟག་ག་འདྲ་ཅིག་ཟེར་གྱི་རེད་ཟེར་བ་རེད། ལན་ན། དེ་ནས། གང་བྱང་ཆུབ་སེམས་དཔའི་ས་རིང་དུ་སོང་བ་ལ་གནས་པའི་གང་ཟག་གོ་སྟེ་ཟེར་བ་རེད། སོ་སོས་གཟབ་གཟབ་བྱས་པ་ཡིན་ན། དེ་ནས་གཟབ་གཟབ་བྱས་པའི་རིང་ལ་མཚན་འཛིན་གྱི་སྐྱོན་རྩ་ནས་མེད་མཁན་གྱི་བྱང་སེམས་འཕགས་པ་ལ་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་མངོན་པར་འདུ་བྱེད་པ་མེད་པ་ཅན་གང་ཞེ་ན་ཟེར། མངོན་པར་འདུ་བྱེད་པ། མངོན་པར་འདུ་བྱེད་པ་ཟེར་ན་འབད་རྩོལ་རེད་བ། འབད་རྩོལ་མེད་མཁན་གྱི་གང་ཟག་ཟེར་ན། མངོན་པར་འདུ་བྱེད་པ་མེད་པར་སྤྱོད་པ་ཅན་གྱི་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ད་འདི་ས་བརྒྱད་པ་དགུ་པ་10པའི་སྐད་ཆ་བཤད་པ་རེད། མངོན་པར་འདུ་བྱེད་པ་མེད་པ་ཅན་གང་ཟག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ལན་ལ། གང་བྱང་ཆུབ་སེམས་དཔའི་ས་མི་གཡོ་བ་དང་ལེགས་པའི་བློ་གྲོས་དང་ཆོས་ཀྱི་སྤྲིན་ལ་གནས་པའི་གང་ཟག་གོ་སྟེ་ཟེར་བ་རེད། མཚན་འཛིན་གྱི་སྐྱོན་མེད་པ་ཡིན་ཙང་། ལས་ཀ་བྱེད་ཚད་ཐམས་ཅད་འབད་རྩོལ་མེད་པར་ལྷུན་གྱིས་གྲུབ་ཏུ་ལྷུན་གྲུབ་ཀྱི་ཚུལ་དུ་སྒྲུབ་མཁན་གྱི་བྱང་སེམས་འཕགས་པ་ལ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་། གང་བྱང་ཆུབ་སེམས་དཔའི་ས་མི་གཡོ་བ་དང་ལེགས་པའི་བློ་གྲོས་དང་ཆོས་ཀྱི་སྤྲིན་ལ་གནས་པའི་གང་ཟག་གོ་སྟེ་ཟེར་བ་རེད། ཨ་ནི། མཚན་འཛིན་གྱི་སྐྱོན་མེད་པ་ཡིན་ཙང་། ལས་ཀ་བྱེད་ཚད་ཐམས་ཅད་འབད་མེད་ལྷུན་གྱིས་ལྷུན་གྲུབ་ཏུ་སྒྲུབ་མཁན་གྱི་བྱང་སེམས་འཕགས་པ་ལ་ཟེར་གྱི་རེད་ཟེར་བ་རེད། འོ་འདི་བར་དུ་བཤད་པ་རེད། ད་དེ་ནི་མདོ་ལས་དེ་མདོ་ལ་སྦྱར་ནས་བཤད་པ་རེད། རྒྱུན་དུ་ཞུགས་པའི་གང་ཟག་ཅེས་གང་གསུངས་པ་ལ་རྒྱུན་དུ་ཞུགས་པ་ལ་གཉིས་ཏེ་རིམ་གྱིས་པ་དང་ཅིག་ཅར་ངེས་པར་འབྱིན་པའོ་སྟེ་ཟེར་བ་རེད། ཨ་ནི་མདོ་ལས་གསུངས་པ་ལྟར་དུ་འདིར་ཡང་རྒྱུན་ཞུགས་ཏེ། མདོ་ལས་གསུངས་པ་ལྟར་སྐབས་འདི་ནས་རྒྱུན་ཞུགས་སྐོར་དེ་བཤད་ཚར་བ་ཡིན་ཟེར་བ། དེ་འདྲའི་རྒྱུན་ཞུགས་དེ་ལ་རྒྱུན་ཞུགས་རིམ་གྱིས་པ་དང་རྒྱུན་ཞུགས་ཅིག་ཅར་བ་ཟེར་མཁན་གཉིས་ཡོད་ཟེར་བ་འདི་བར་དུ་འདི་རེད། རྒྱུན་དུ་ཞུགས་པའི་གང་ཟག་ཅེས་གང་གསུངས་པ་ལ་རྒྱུན་དུ་ཞུགས་པ་ལ་གཉིས་ཏེ་རིམ་གྱིས་པ་དང་ཅིག་ཅར་ངེས་པར་འབྱིན་པའོ་སྟེ་ཟེར་བ། ཨ་ནི་མདོ་ལས་གསུངས་པ་ནང་བཞིན་མངོན་པ་ཀུན་བཏུས་ཀྱི་སྐབས་སུ་ཡང་རྒྱུན་ཞུགས་ཀྱི་སྐོར་དེ་བཤད་ཚར་བ་ཡིན་ཟེར་བ། དེ་འདྲའི་རྒྱུན་ཞུགས་དེ་ལ། རྒྱུན་ཞུགས་རིམ་གྱིས་པ་དང་རྒྱུན་ཞུགས་ཅིག་ཅར་བ་ཟེར་མཁན་གཉིས་ཡོད་ཟེར་བ་རེད། དེ་འོ་ན་རྒྱུན་ཞུགས་རིམ་གྱིས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། རིམ་གྱིས་པ་ནི་ཇི་སྐད་བསྟན་པ་ཡིན་ནོ་སྟེ་ཟེར། ཨ་ནི་རྒྱུན་ཞུགས་རིམ་གྱིས་པ་ཟེར་ན་སྔར་བཤད་པ་ལྟར་དུ་སྤང་བྱ་རྣམས་རིམ་གྱིས་སྤངས་ནས་འབྲས་བུ་བཞི་རིམ་གྱིས་ཐོབ་མཁན་གྱི་རྒྱུན་ཞུགས་ལ་ཟེར་གྱི་རེད་ཟེར་བ་རེད། རིམ་གྱིས་པ་ནི་ཇི་སྐད་བཤད་པའོ་ཟེར་ན། ད་རྒྱུན་ཞུགས་རིམ་གྱིས་པ་ཟེར་ན་སྔས་མ་བཤད་པ་ནང་བཞིན་སྤང་བྱ་རྣམས་རིམ་གྱིས་སྤངས་ནས་འབྲས་བུ་བཞི་པོ་རིམ་གྱིས་ཐོབ་མཁན་གྱི་རྒྱུན་ཞུགས་དེ་ལ་ཟེར་གྱི་རེད་ཟེར་བ་རེད། ལགས་སོ།